སྤྱི་ལོ་2024ཟླ་བ་11པའི་ཚེས་19ཉིན་བོད་ཀྱི་མཁས་དབང་ཆེན་མོ་དང་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་གདན་ཞུ་ཞིབ་འཇུག་པ་ཆེན་མོ་ནོར་བྲང་ཨོ་རྒྱན་ལགས་དགུང་གྲངས་91སྟེང་བོད་ཀྱི་རྒྱལ་ས་ལྷ་སར་སྐུ་གཤེགས་པའི་གནས་ཚུལ་ཐོན་ཡོད་པ་དང་། བོད་ནང་གི་སྤྱི་ཚོགས་དྲ་ལམ་ཁག་ཏུ་བོད་མི་ཚོས་ཁོང་སྐུ་གཤེགས་པར་གདུང་སེམས་མཉམ་སྐྱེད་དང་། ཁོང་གིས་བོད་ཀྱི་བཅུ་ཕྲག་རིག་གནས་ལ་བཞག་པའི་མཛད་རྗེས་དྲན་པའི་ཡི་གེ་སྣ་ཚོགས་སྤེལ་བཞིན་འདུག་ལ། དེ་བཞིན་སྤྱི་ཚོགས་དྲ་ལམ་ཁག་ཏུ་མཁས་དབང་ཁོང་གི་སྐོར་ལ་མཆན་བཏབ་མཁན་སོགས་དང་། ཁོང་གིས་བོད་ཀྱི་རིག་གནས་ལ་བཞག་པའི་བཀའ་དྲིན་ལ་རྗེས་དྲན་སོགས་ཞུ་མཁན་མང་དག་ཅིག་ཡོང་གི་ཡོད་འདུག་ལ། བྱེས་སུ་ཡོད་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་གཙུག་ལག་རབ་འབྱམས་པའི་སློབ་དཔོན་འབུམ་རམས་པ་གཙང་ཕྲུག་སྟོབས་ལགས་ནས། ད་དམིགས་བསལ་གྱི་ཁོ་རང་གི་མཛད་རྗེས་གཞན་དང་མི་འདྲ་བའི་གཅིག་གི་ཁྱད་ཆོས་ཤིག་ག་རེ་ཡོད་ཟེར་ན། ང་ཚོའི་འགྲེལ་རྩོམ་སྔོན་གྱི་བསྟན་བཅོས་དེ་འདྲ་མང་པོ་ཞིག་ལ་འགྲེལ་བཤད། དཔེ་བྱས་ན་དཔག་བསམ་རིན་པོ་ཆེའི་སྙེ་མ་རེད། དེ་ག་ནང་བཞིན་གྱི་རྗེ་བཙུན་མི་ལ་རས་པའི་རྟོགས་བརྗོད། ད་ལྟ་ལྷ་མོས་ཀྱིས་བྲིས་གནང་རྒྱུ་གི་རྗེ་བཙུན་མི་ལ་རས་པའི་རྟོགས་བརྗོད། དཔྱིད་ཀྱི་མི་གླུ་དབྱངས་ཀྱི་རྟོགས་བརྗོད་ཀྱི་འགྲེལ་པ། འདི་ཚོས་ཀྱི་རྟོགས་བརྗོད་ཀྱི་འགྲེལ་པ་མང་པོ་ཞེ་པོ་ཅིག་དེ་འགྲེལ་བཤད་གནང་ཡོད་རེད། ཨ་ནི་གཅིག་ནས་སློབ་ཁྲིད་རེད། མཐོ་རིམ་གྱི་སློབ་གསོ། གཉིས་ནས་དཔེ་སྐྲུན་རེད། བོད་ཡིག་དཔེ་རྙིང་དཔེ་སྐྲུན་གྱི་ཐོག་ནས་གངས་ཅན་རིག་མཛོད་དེབ་ཕྲེང་རིམ་པ་བདུན་ལ་སྐུ་ལས་ཞེ་པོ། གསུམ་ནས་གཞོན་སྐྱེས་གསོ་སྐྱོང་བྱེད་ཐོག་ལ་ནི་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་དང་བོད་ལྗོངས་སློབ་གྲྭ་ཆེན་མོ་དེ་ཚོ་ལ་ནི་སློབ་ཁྲིད་གནང་ཡས། འོ་ད་གཞི་ནས་ང་ཚོས་ཀྱི་དམིགས་བསལ་གྱི་རིག་གནས་མྱུར་སྐྱོབ་བྱེད་ཚུལ་ལ་འདས་རྩིས། ད་དེ་ཚོ་གྲས་ཧ་ལམ་སྟོང་འགྲོ་འགྲོ་འགྲོ་ཞིག་འདུག་འདི་ཚོ་འདས་རྩིས་འདི་ཚོ་མྱུར་སྐྱོབ་བྱེད་ཐོག་ལ་སྐུ་ལས་ཞེ་པོ་བཞེས་གནང་ཞིང་། ཁོང་གི་བརྩམས་ཆོས་ལ་བོད་སིལ་བུའི་བྱུང་བ་བརྗོད་པའི་ཤེལ་དཀར་ཕྲེང་བ། ཆོས་རྒྱལ་དྲི་མེད་ཀུན་ལྡན་གྱི་རྟོགས་བརྗོད་བསྔགས་འོས་བསྔགས་པའི་འགྲེལ་བ་པད་དཀར་ཆེན་པོ། བོད་ཀྱི་དེབ་ཐེར་དཔྱིད་རྒྱལ་མོའི་གླུ་དབྱངས་ཀྱི་འགྲེལ་བ་ཡིད་ཀྱི་དགའ་སྟོན། སྤྱན་སྔ་གྲགས་པ་བྱང་ཆུབ་དཔལ་བཟང་པོའི་རྟོགས་བརྗོད་སྙན་ངག་བྱིན་རླབས་ཀྱི་ལྷུན་པོ། ཆོས་རྗེ་གྲགས་པ་བཟང་པོའི་བསྟོད་པ་བཅས་ཡོད་འདུག་བཞུགས་སྒར་རྡ་རམ་ས་ལའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་སྒྲོལ་མ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད།